ཕར་ཡ། ད་ནི་ཕར་ཡ། གཉིས་པ་དེ་ལ་དེ་ནི་དོ་ན་དེ་ཡིན། ང་ཚོ་སྤེན་པ་ལ་ནི་ཁོ་རང་ད་ཟློས་གར་གྱི་དེ་ནི་དཔེ་ཧ་ཅང་གི་ད་མི་གང་ག་གི་བོད་པ་གང་ག་གི་ཧ་ཅང་ཧ་མ་གོ་ངེས་ཡོང་བ་ཁོ་གཞས་ལ་དཔེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་མི་གཅིག་ལ་དེ་ད་གང་ག་ཨ་ནི་དེ་བས་ཨ་ནི་ང་ཚོ་མི་སེར་གྱི་འཛམ་གླིང་བོད་རིགས་མཉམ་འབྲེལ་ཆེས་མཐོའི་མཐུན་ཚོགས་ཀྱི་སྡིངས་ཆ་འདི་སྒང་ལ་ཕེབས་པ་དང་ཨ་ནི་མི་སེར་གྱི་ཁ་སང་དུས་ཆེན་ལ་གཞས་འདི་ཚོ་དང་ཡག་པོ་བཏང་བ་དེ་ང་ཚོ་ཚོགས་པའི་གི་རྒྱུན་ལས་ཚང་མ་ལོག་གི་ཐུགས་རྗེ་ཆེ་ཞུ་ཞུ་གི་ཡོད། ཨ་ནི་ད་ནང་ཁྱོད་རང་ལ་ཞུ་ཡ་ལ་དེ་ནི་ད་ནང་ང་ཚོ་གི་ད་རེས་ཚོགས་པ་འདི་ལ་རོ་མི་སེར་གྱི་དུས་ཆེན་དང་པོ་འདི་ལ་ཨ་ནི་ཕེབས་དགོས་ཡ་གི་རྒྱུ་མཚན་དང་ཨ་ནི་ད་ག་ནང་བཞིན་གྱི་དང་པོ་འདི་ལ་ཁྱོད་རང་གི་ངོ་སྤྲོད་རོབ་ཅིག་ཐུང་ཐུང་ཅིག་དེ་གནང་རོགས་ཞུ། ལ་ད་བོད་ཕྱི་ནང་གི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་རྡོ་རྗེ་སྤུན་གྲོགས་རྣམས་འདི་རྣམས་ནི་ལྷག་པར་དུ་ཁྱེད་རྣམ་པ་གི་དེ་ལ་དེ་རིང་ང་ཨ་ནི་བྱམས་པ་བརྗོད་ཀྱིས་ནི་ང་ལ་ལན་དེ་འབྱོར་རེད། ཨ་ནི་ད་རེས་ཀྱི་ཨ་ནི་ང་རང་ཚོ་འཛམ་གླིང་གི་ཤུགས་ལྡན་གྱི་དུས་ཆེན་སྲུང་བརྩི་ཨ་ནི་ཉིན་མོ་དེ་ལ་དེ་སྔོན་མེད་པ་ཅིག་ཁྱེད་རྣམ་པ་གི་འདུག་སེ་བྱས་ནས་ཨ་ནི་གཏན་ལ་ཕབ་ཤེས་བྱས། དེ་ནི་འདུག་སེ་བྱས་ནས་མི་སྣ་མང་པོ་ཅིག་གདན་འདྲེན་ཞུས། ཨ་ནི་གཞས་པ་མང་པོ་ཅིག་གདན་འདྲེན་ཞུས། ཨ་ཁྱེད་རྣམ་པ་ཡིན་ན་སྐུ་ལས་མང་པོ་ཅིག་དངོས་གནས་དྲང་གནས། ཨོ་དེ་ནས་དུས་ཚོད་མང་པོ་ཅིག་དེ་ཚོ་ལ་ཁྱོན་ནས་ཨ་ནི་དང་དུ་ལེན་བྱས་ནས་དེ་དཔེ་མི་སྲིད་ལས་ཅིག་ཨ་ནི་ཏ་རིག་24གི་བསང་གསོལ་དེ་ང་ཡིན་ན་ཧང་སངས་སོང་། དཔེ་ཡག་པོ་བྱས་སོང་། ཁ་སང་གི་འཁྲབ་སྟོན་དེ་ཡིན་ན་ཕྱི་མི་རིགས་ཀྱི་ཡིན་ན་དེ་དགའ་བསུ་ག་རེ་ཞུས་སོང་། ཚང་མ་ང་གཅིག་པུ་མ་རེད། དེ་ཁྱེད་རྣམ་པ་གི་ཨ་ནི་སྔོན་ལ་འདུག་སེ་གི་ལམ་སྟོན་བཟང་པོ་དེ་གི་འོག་ནས་དེ་འདྲའི་ཅིག་གྲུབ་འབྲས་དེ་དུ་ཡོང་བ་རེད། དེ་ལ་ངས་ཁྱེད་རྣམ་པ་གི་སྐུ་ལས་བརྒྱབ་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་རེད། དེ་ནས་ང་ད་ཚང་མ་གི་མི་ཤེས་མི་སུ་ཡོད་མ་རེད། ངའི་མིང་ལ་བསྟན་པ་ཚེ་རིང་ཟེར། ཨ་ནི་ངས་ད་བཙན་བྱོལ་ནང་ལ་ཞབས་ཞུ་ཟེར་དགོས་རེད། ད་སོ་སོ་གི་གང་ཐུབ་ཅི་ཐུབ་ཞུ་ཡིན། ཡིན་ན་འདི་ལ་མགོ་བླ་མ་ནས་ཡིན་ན་འོག་དཔོན་པོ་ལ་ཡིན་ན་ལས་རྒྱུ་འབྲས་དེ་རྩ་བ་རང་ནས་མི་འདུག་ཟེར་ནས་ངས་ཐ་ང་རང་གིས་བྱས་བྱུང་། སོ་སོའི་བདེན་པ་སོ་སོས་བཤད་དགོས་རེད་མ་གཏོགས་ངས་ཕ་ནང་གི་ཚབ་བྱས་ནས་མིའི་བདེན་པ་ངས་བཤད་ཐུབ་མ་རེད། ངས་མིག་མཐོང་ལག་ཟིན་དེ་དྲང་པོ་དྲང་རྐྱང་ངས་བཤད་ཡོང་རེད། དེ་འདྲ་ཡོང་དུས་ང་ཕ་གིར་བསྡད་སའི་བར་ལ་ང་ལ་དཀའ་ངལ་ག་རེ་བྱུང་བ་རེད། ངའི་བསམ་ན་ང་ལ་སྡུག་ཅག་ཅིག་བྱུང་སོང་བསམ་ནས་ངའི་འདུག་སེ་ཀྱི་སེམས་པ་ནང་ལ་སྡུག་ཅིག་ཁྱེར་ཞེ་སྡུག་ལ་བཅུག་བཙོང་། ཨོ་དེ་འདྲའི་ག་བཏང་སོང་དེར་ཞུགས་ལ་རེ་ཡོང་དུས་ད་ང་ལས་སྡུག་ཚ་ངའི་རྡོ་རྗེ་སྤུན་གྲོགས་ད་དངོས་གནས་དྲང་གནས་ང་རང་ཚོ་ཤ་ཁྲག་ལུས་པོ་དངོས་གནས་དྲང་གནས་ཀྱི་ཕ་སྤྲེའུ་བྱང་ཆུབ་སེམས་དཔའ་མ་དྲང་སེམས་མ་འདི་གི་མི་རྒྱུད་དེ་ཚོ་ཐམས་ཅད་ལ་ཁ་བྲལ་གྱི་བཏང་། འདི་གི་མི་རྒྱུད་དེ་ཚོ་ཐམས་ཅད་ཐུག་པས་ཨ་ནི་ཞི་བདེ་མེད་པ་ཅིག་བཟོ་འོང་དུས་ང་འདྲ་དེ་ནི་ཨ་ཁ་ད་ང་ཚོ་མི་ལུས་ཐོབ་པ་དེ་ཨ་འདྲ་ཅིག་བལྟས་དེ་ན། ཨ་ནི་བོད་ས་ཡ་དྲུག་གི་ངོས་འཛིན་བྱེད་ཀྱི་ཡོད། བོད་ས་ཡ་དྲུག་གི་ལ་རྒྱ་འཛིན་གྱི་ཡོད་ཟེར་ཁ་སྙན་པོ་བཤད་གཏམ་ཧང་ཧང་བཤད་བསྡད་དེ་ན་ད་འདི་ང་རང་ཚོ་ལས་རྒྱུ་འབྲས་འགྲོ་ས་རེད་མ་རེད། འདི་ལ་ཅིག་གཟིགས་དང་། ངས་ཀྱི་དེ་འདྲའི་ཐོག་ནས་དེ་རིང་དེ་ལ་ཁྱེད་རྣམ་པ་གི་གདན་འདྲེན་ཨོ་ཞུས་སོང་ལ་ངས་ཀྱི་ཐུགས་རྗེ་ཆེ་ཟེར་གོང་ལ་ཞུ་རྒྱུ་བྱུང་། ཨོ་དེ་འདྲའི་སོང་ཙང་ང་ཕ་གིར་བསྡད་སའི་བར་ལ་གོང་ནས་ད་དེ་རིང་ཁ་སང་ཁྱེད་རང་ཚོ་མིག་མཐོང་ལག་ཟིན་རེད། ཨ་རི་ལ་ད་སྐུ་ཚབ་དོན་གཅོད་ཅིག་བཏང་དགོས་ཡོད་རེད། འདི་སྔོན་མ་ཟློས་གར་གྱི་དབུ་འཛིན་རེད། ང་ཟློས་གར་ནང་ལ་ད། དངོས་གྲུབ་ཚེ་རིང་། ཨོ་དངོས་གྲུབ་ཚེ་རིང་། ཁོང་གིས་ཕ་གིར་བྱ་བ་ལས་ཀ་ག་རེ་བྱས་ཡོད་མེད། ད་ཁྱེད་རྣམ་པ་ལ་ངེད་ཀྱི་མཐོང་བ་དེ་གི་འདི་འདྲ་སོགས་ལ་ད་བོད་མགོ་ལ་སླེབས་འོང་བྱས་ནས་སྐུ་ཚབ་བྱེད་དགོས་རེད། དངོས་གནས་དྲང་གནས་ང་རང་ཚོའི་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཟེར་ནས་ད་ཏོག་ཙམ་ཅིག་མཁྱེན་དགོས་རེད་བ། འདི་ཚོ་གིས་ག་རེ་བྱེད་ཀྱི་ཡོད། ང་ལ་ཡིན་ན་མ་ཉེས་ཁ་གཡོག་སྤྲད་རེད། རྒྱ་གར་གཞུང་གིས་ང་ལ་སྤྲད་ཤ་ཐོག་ཕྱི་རྒྱལ་ལ་འགྲོ་ཆོག་པ་ལག་ཁྱེར་དེ་ལ་ཨ་ནི་སྐོར་རྟགས་རྒྱག་བྱས་ནས་ང་བཙོན་ལ་བླུག་ཡག་གི་དེ་འདྲའི་མ་རབས་ཀྱི་ལས་ཀ་ལས་དགོས་ཡོད། ང་མི་ཉམ་ཆུང་ཅིག་མི་གཅིག་ལ་སྡུག་པོ་བྱེད་མ་མྱོང་། ཟློས་གར་ནང་ནས་ཚོད་བཟོས་ཤ་ཐོག་གན་མེད་ཕར་རོགས་པ་བྱེད་ཤ་ཐོག་དང་ཕར་ཞབས་ཞུ་བྱེད་ཤ་ཟློས་གར་ནང་ལ་ད། 1962ནང་ནས་འགོ་བཙུགས་ཡོད་རེད། དེ་ན་དེ་ནང་ལ་སློབ་མ་སློབ་དགེ་མང་པོ་ཅིག་ཐོན་ཡོད་རེད། འཁྲབ་རྟགས་དང་པོ་བཟོ་མཁན་སུ་རེད་འདུག་ད་ཁྱེད་རྣམ་པ་གཅིག་གཟིགས་ད་ཧ་གོ་གི། ཚོར་སྣང་ནོར་བུ་ཟེར་ངས་བཟོས་རེད། དེ་གི་འབུམ་ག་ཚོད་བཟོས་ཡོད་མེད་ཁོང་རྣམ་པ་ཚང་མ་ཧ་གོ་གི་ཡོད། དེ་བཟོ་མཁན་གཅིག་ལ་མ་ཉེས་ཁ་གཡོག་བྱས་ནས་རྒྱ་མི་སོ་པ་རེད་ཟེར་ནས་ང་ལ་དེ་འདྲའི་མྱངས་ཡོད། ད་ང་རྒྱ་གར་གཞུང་ནང་ལ་པཱ་སི་པོར་ཊི་དེ་ལ་ཀོ་རོ་སི་འཐེན་ཁ་བཅོས་ཏེ་ང་འདི་རྩ་སྐྱེ་དགོས་ཟེར་འོང་དུས་ད་མི་བཟུང་རེད་ཟེར་དགོས། ཁྲིམས་ཐོག་ལ་བྱས་ན་ལོ་5་བཙོན་ཁང་སྒོར་མོ་7000་ཆད་པ། ད་དེ་ག་སོང་ལ་ང་ཚོ་ད་པེ་ཤ་ཡོད་མ་རེད། རྒྱ་གར་ནང་ང་ཚོ་ཕ་ཐེ་ཚུ་ཤ་རེད། ཟླ་བ་ལ་ད་སྒོར་མོ་50་ཟ་མཁན་དེ་འདྲས་ཅིག་གི་ད་འགན་ཁུར་དེ་འདྲས་ཅིག་བྱེད་དུས་ཉིན་ལ་སྒོར་མོ་7000་ག་ནས་ཁེངས་དགོས་རེད། ད་དེ་ནས་ཡར་འགྲོ་འོང་དུས་ད་ངས་དེ་ཡོང་གི་མ་རེད། ཁྱེད་རྣམ་པ་དེ་འདྲས་བྱས་ཟེར་པཱ་སི་པོར་ཊི་ཉར་འདི་ཉིན་ཆོས་གྲགས་ཟེར་ཡག་ཅིག་རེད། ཆོས་གྲགས་ཀྱིས་ད་སྲོག་འུ་ཚུགས་ལྟ་གི་འདུག་ད་ངས་ཁོར་ད་དེ་འདྲས་བྱས་ན་ཡོང་གི་མ་རེད། ཁྱོད་རྣམ་པ་གིས་དེ་འདྲས་བྱས་ན་ཡག་པོ་ཡོང་གི་མ་རེད། ཁོ་ང་སར་ཡོང་། ངས་ཁྱེད་ལ་གཅིག་ལབ་རྒྱུ་ཡོད་ཟེར། ག་རེ་ལབ་རྒྱུ་ཡོད་ལབ། ཁྱོད་ལ་ཕྲུ་གུ་འདི་ལོ་2་རེད་འདུག་བ། དེ་འཐེན་སོང་ཟེར་ན་རྒྱ་གར་གཞུང་ལ་གུ་ཡངས་ཡོད་རེད། ཁྲིམས་ཀྱི་ཐོག་ནས། དེ་འདྲའི་སྙིང་མེད་མདོག་གི་སྐད་ཆ་བཤད་ཡོང་གི་རེད། ང་རང་ཚོ་བོད་པ་རེད། དེ་ལ་སྙིང་འདུག་བ་ཅིག་ལྟ་ལ་སྐད་ཆ་རེད། དེ་པ་སེ་ག་ལ། ཨོ། པ་སེ་དེ་འདྲ་བྱེད་དགོས་རེད། དེ་རང་རྒྱ་ཡིན་ར། ད་དེ་འདྲའི་ཅིག་གི་ད་དེ་དངོས་གནས་དྲང་གནས་ཀྱི་ང་ལ་ཀྱག་ཀྱག་བྱེད་དགོས་ཟེར་དགོས་རེད་བ། དེ་ང་ལ་ཀྱག་ཀྱག་བྱེད་དགོས་རེད་པས། བསམ་བློ་ཅིག་བཏང་དང་། ཡོན་ཏན་ཡོད་ཟེར་དགོས་རེད། ཁྲིམས་ལུགས་ཤེས་དགོས་ཟེར་དགོས་རེད། དེ་ང་ལ་ཀྱག་ཀྱག་རེད་དོ། རྒྱ་གར་གཞུང་ལ་ཀྱག་ཀྱག་རེད། དེ་རྒྱ་གར་གཞུང་སྤྲད་རྒྱུ་རེད་མ་ཟད་ངས་བཟོས་ཤེས་ཐུབ་མ་རེད་བ། ཨོ་ད་ང་རང་ཚོ་གི་མགོ་ལ་བསྡད་མཁན་གི་ང་ཚོ་གི་ཡི་གེ་རྩ་ཆེན་པོ་ཅིག་སྐུ་ངོ་ཟེར་ཡ་ས་ཁུལ་གྱི་འདུག་བ། ས་རེད་མི་འདུག་མང་ཆེ་ས་དེ་ར་རེད་འདུག་གད་མོ་བགད་ཡ་མ་རེད། ངས་དྲང་པོ་བཤད། ང་རང་ཚོ་ཡི་གེ་ཀ་ཁ་ག་ང་གི་སུམ་ཅུ་གི་རྗེས་འབྲང་པ་ཅིག་ད་དེ་ཉམས་སུ་གཏོང་མཁན་གྱི་མི་ཅིག་ཡིན་ཟེར་དགོས་རེད་བ། སྐུ་ངོ་ཟེར་ཡ་དེ་སྐུ་དངོས་པོ་ཅིག་དང་སྐུ་དངོས་པོ་མ་ཡིན་པ་དེ་སུ་རེད་ད། མི་མང་ཉམ་ཆུང་ལ་འདི་འདྲའི་བྱེད་འདི་ཡ་དེ་ལས་རྒྱུ་འབྲས་དངོས་གནས་འགྲོ་གི་མ་རེད། ཨོ་ད་ང་ལ་ཡིན་ན་དེ་ནི་མགྲོན་ཁང་མང་པོ་བརྗེ་པོ་རྒྱག་དགོས་རེད། ཨེ་འདྲ་ཐུག་སོང་། དེ་ང་ཉམ་ཆུང་བསྡད་མཁན་ད་ང་ལ་ག་རེ་བྱེད་ན་བྱེད། མ་འོངས་པ་གི་ང་རང་ཚོ་གི་བོད་ནང་ནས་ཤ་ཁྲག་གཅིག་པའི་ཟེར་གི་ཡོད་རེད། ཤ་ཁྲག་གཅིག་པ་ཡིན་ན་རུང་། ཨོ་སྤུན་ཟླ་གཅིག་པ་ཡིན་ཟེར་ན་རུང་མ་ཟེར་ན་རུང་ང་རང་ཚོའི་ཕྱི་ལོགས་སླེབས་འོང་རྒྱུ་གི་རེ་བ་དེ་གཅིག་པ་རེད། བདེ་སྐྱིད་ཅིག་ཨེ་རག་ལྟ་ཡ། མི་དང་སྡུག་བསྔལ་རག་གི་རེད། ང་ཕ་གིར་འགྲོ་གི་ཡིན་ཟེར་དེ་འདྲ་བྱས་ན་སུས་ཤེས་གི་ཡོད་ན་སུ་ཡོང་གི་རེད། སུ་གཅིག་ཡོང་གི་མ། ང་ཡོང་གི་མ་རེད། ངས་དེ་སྔ་ད་མ་རེད་ཕར་མིར་ཕན་མ་ཐོགས་གནོད་མ་བྱེད་ཟེར་ཞོགས་པ་ནང་སེ་ཡོང་དུས་ངས་བྱེད་དགོས་ད། ད་ཉི་མ་གི་སེར་པོ་མཐོང་དུས་དེ་རིང་ངས་ད་མི་ལ་ཕན་མ་ཐོགས་གནོད་མི་བྱེད་ཨ་བསམ་པ་དེ་འདྲ་ཅིག་བསམ་བློ་འཁྱེར་ནས་འགྲོ་གི་ཡོད། དེ་འདྲ་ཅིག་གིས་ང་ལ་དཔེ་མྱངས་ཚར་རེད། དེ་ཡིན་ན་ངས་ཁྱེད་རྣམ་པ་གི་དེ་འདྲའི་གི་དངོས་གནས་གི་ཨ་ནི་ཕྱི་ལོགས་ལ་ཁྱེད་རྣམ་པ་གི་བདེན་པ་ར་འཕྲོད། བདེན་པ་ཟེར་ཡ་དེ་ང་རང་ཚོ་ཚང་མ་གི་གསལ་པོ་ཧ་གོ་གི་རེད། ཉི་མ་དེ་བདེན་པ་རེད། ཟླ་ག་དེ་བདེན་པ་རེད། བདེན་པ་དེ་བདེན་པ་རེད། འདིའི་རྒྱབ་སྐྱོར་ལ་བྱེད་དུས་ན་སོ་སོ་ད་དགོང་ཕྱི་མ་འགྲོ་གི་རེད་མ་གཏོགས་ཁ་ཧ་ཧ་ན་སྙིང་རྗེ་བྱེད་དགོས་རེད་ཟེར་བསྡད་ཡོད་དོ། སྙིང་རྗེ་གི་རྩ་ལག་དེ་ག་རེ་རེད་ཟེར་ད། སེམས་པ་བཟང་པོ་བྱེད་དགོས་རེད། མི་ལ་ཕན་ཐོགས་བྱེད་དགོས་རེད། འདི་མ་རེད། སྙིང་རྗེ་གི་རྩ་ལག་དེ་བཟོད་པ་རེད། ང་རང་ཚོ་རྡོ་རྗེ་སྤུན་གྲོགས་ཚང་མ་བཟོད་པ་མ་བརླག་པ་བྱེད་རོགས་བྱེད། དེའི་བཟོད་པ་ཡག་པོ་ཡོད་སོང་སྙིང་རྗེ་སོ་སོ་ལ་ཡོད་རེད། ཨ་ནི་མི་གཞན་དག་ལ་སྙིང་རྗེ་རང་བཞིན་གྱིས་སྐྱེ་ཚར་རེད། ཨ་ནི་སོ་སོ་གི་མི་ལུས་རིན་ཆེན་གསེར་དེ་ངོ་ཤེས་པ་བྱེད་རོགས་བྱེད། ཚེ་རིང་འདི་ཚོ། མི་ལུས་རིན་ཆེན་གསེར་ཟེར་ཡ་དེ་ག་རེད། མི་ལུས་རིན་ཆེན་གསེར་ཟེར་གི་རེད། མི་ལུས་རིན་ཆེན་གསེར་ཟེར་ཡ་དེ་ཁྱེད་ཀྱི་ཕོ་བྲང་དཀར་པོ་ཀླད་ཁང་ནང་དེ་ན་ལྷ་58་ཡོད་རེད། ཁྱོད་ཀྱི་ཞེ་འདོད་ཀྱི་ཕོ་བྲང་ནང་ལ་སྙིང་ཁ་ནང་ལ་ལྷ་42་ཡོད་རེད། དེ་གཉིས་ཚེ་བསྡོམས་པའི་གི་ལྷ་100་མི་གཅིག་ལ་ཡོད་འདི་རེད། ལྷ་གཅིག་མ་ཚང་ན་མི་ལུས་བཟང་པོ་དེ་ཐོབ་ཡ་ཡོད་ལེ་མ་རེད། དེ་འདྲའི་སོང་ཙང་མི་ལུས་རིན་ཆེན་གསེར་དེ། ཨ་ནི་དེ་འདྲའི་སོང་ཙང་ང་ཚོ་འདི་གཅིག་གཅིག་ལ་མི་ལུས་རིན་ཆེན་གསེར་གཅིག་གཅིག་ལ་མཛུ་གུ་བཙུགས་རེས་བྱས་ནས་ཕན་དུ་སྡུག་ག་འདི་སྡུག་ག་ཟེར་མཛུ་གུ་ཕར་གཅིག་བཙུགས་མཛུ་གུ་སོང་སོ་སོ་ཚུར་བཙུགས་སྡོད་རེད། ལྟ་ཅི་ཁྱོད་ནི་མི་བྱེད་ཅེས་ནི་ང་རང་ཚོ་ལ་དེ་འདྲའི་ད་བྱེད་དགོས་རེད། ད་ངས་ད་ལྟ་ཁྱེད་རྣམ་པ་གིས་གསུངས་སོང་ང་གོང་ལ་ཡིན་ན་འདི་ཚོགས་གཙོ་གིས། ཨོ་དེ་ནས་རྒྱ་རིན་པོ་ཆེ་ཆབ་མདོ་ལ་ཁྱོད་ནི་འགྲོ་གི་མིན་དྲ་ཡར་འགྲོ་གི་མིན་གསུངས་རེད་ཟེར་བ། དེ་ཆབ་མདོ་མི་མང་སུས་གི་གདན་འདྲེན་ཞུས་རེད། གདན་འདྲེན་ཞུ་མཁན་གྱི་དགོས་རེད་མ་གཏོགས་གདན་འདྲེན་ཞུ་མཁན་མེད་པ་ལ་ང་འགྲོ་གི་མིན་ཟེར་ན་དེ་སྤུ་གུ་ལོ་གསུམ་གི་རྩེད་མོ་རྩེ་ལེ་འདྲ། དེ་མི་མང་ལ་དེ་འདྲ་བྱེད་དུས་སེ་པ་རུང་ལ་དེ་འཁྲུལ་བསྡད་དགོས་རེད། ཨོ་ད་དངོས་གནས་ཁྱོད་ཚོ་གཅིག་གདན་འདྲེན་ཞུ་མཁན་སྐྱེ་དང་མགྲོན་ཤོག་བཏང་མཁན་སྐྱེ་དང་མི་མང་འདི་འདྲའི་སྐྱེ་གི་ཡོད་ཟེར་ནས་ཨེ་འདྲ་བྱེད་འོང་ལ་དེ་ང་འགྲོ་གི་མིན་ཁྱེད་རྣམ་པ་ཟེར་ན་གཟི་བརྗིད་དང་ལྡན་པ་དེ་འདྲའི་སྐྱེ་རུང་དེ་འདྲའི་མ་བྱས་ནས་དེ་འདྲའི་བྱེད་བསྡད་ན་ང་རང་ཚོ་གི་མི་མང་ཐམས་ཅད་སྙིང་རྗེ་དངོས་གནས་དྲང་གནས་ཀྱི་ཨ་ནི་དཔེ་རྣམ་རྟོག་གི་ཡུལ་ལ་སྐྱེས་བསྡད་མཁན་དེ་ང་ཚོའི་སྔོན་གྱི་གཏམ་དཔེ་བརྗོད་པ། ཤ་མ་ཟ་ཟེར་མཁན་བླ་མ་རེད། ཤ་ཚ་པོ་ཟ་མཁན་བླ་མ་རེད། དེའི་བཟོ་འདྲ་དངོས་གནས་ཆགས་འདི་ལ་དེ་ནི། མཐའ་དོན་དེ་ལ་ ཨ་ནི་ཆུ་ནང་ད་དེ་ནི་ད་ཅི་གོང་དུ་ཁོང་ལ་ཞུས་པ་ནང་བཞིན་རེད། བདེ་འཇགས་འདི་སྐོར་ལ་ད་རེས་ཐེངས་མ་དང་པོ་ཕེབས་པ་རེད། ཨ་ནི་འདི་གི་བརྒྱུད་ནས་རྡ་རམ་ས་ལ་གི་རེ་བ་ག་རེ་ཞུ་ཡ་ཡིན། བོད་མི་མང་ནང་ལོགས་ལ་བོད་མི་ཚོ་ལ་ང་རང་ཚོ་གི་བོད་པ་ཚོ་ལ་ཨ་ནི་ཁྱོད་རང་གི་བསམ་ཚུལ་ཟེར་ན་རེ་བ་ཟེར་ན་ཨ་ནི་ག་རེ་གསུང་ཡ་ཡིན། དོན་ཚན་གཉིས་མདོར་བསྡུས་བསྡུས། ལགས་སོ། ངའི་རེ་བ་ཆེ་ཤོས་དེ་ད་ང་རང་ཚོ་གི་བོད་ཕྱི་ནང་གཉིས་ཀྱི་བར་ལ་ད་ལྟ་གི་ད་ནང་ཁུལ་ལ་དམག་སྤྱི་ལ་ཡོང་ཡ་དེ་ཆུ་མགོ་འདྲ་མ་སོང་ན་ཆུ་མགོ་ནོར་རྒྱུ་དེ་ཆུ་སྒང་ལ་ནོར་ཏོག་སླེབས་རྒྱུ་དེ་ཆུ་མགོ་དེ་གི་དངོས་གནས་དྲང་གནས་བསམ་ཤེས་ཡག་པོ་ཅིག་བྱེད་བྱས་ནས་མི་ཟེར་ཡ་དེ་ལ་ནོར་འཁྲུལ་མེད་པ་ཤིན་ཏུ་མཛེས་པ་མེད་པ་ཡོད་མ་རེད། ནོར་འཁྲུལ་དེ་ཡོ་བསྲང་བྱེད་བྱས་ནས་ངས་ནོར་བཞག་ནི་མི་མང་ཐམས་ཅད་ལ་དེ་འདྲའི་སྐྱེ་སྲིད་མ་རྒྱ་རིན་པོ་ཆེ་གི་འདི་ཅིག་གསུངས་བཞག་ན་ཨ་ནི་ཕྱི་ནང་གཉིས་ཆ་ལ་དཔེ་སྐྱིད་པོ་ཅིག་ཡོང་གི་རེད། དེ་ངའི་རེ་བ་ཅིག་ཡོད། གཉིས་པ་དེ་བོད་ནང་གི་ད་ལྟ་ང་རང་ཚོའི་གི་ཨ་ནི་ཆོས་ལུགས་རིས་མེད་ཟེར་ཡ་དེ་གི་ནང་ལ་ང་རང་ཚོའི་ཚང་མ་གི་གཅིག་གི་ཧུར་བརྩོན་བྱེད་བྱས་ནས་མཐུན་སྒྲིལ་བྱེད་ཡ་དེ་གལ་ཆེན་པོ་ཞིག་ཅིག་ཆགས་ཀྱི་འདུག་དེ་ང་རང་ཚོ་ལ་དངོས་གནས་སངས་རྒྱས་ཀྱི་ཨ་ནི་གསུངས་བཞག་པ་དེ་སྡིག་པ་ཅི་ཡང་མ་བྱེད་ཅིག་དགེ་བ་ཕུན་སུམ་ཚོགས་པ་བྱེད། རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡ་དེ་སེམས་ལ་བཅངས་བྱས་ནས་ང་རང་ཚོ་བྱ་བ་ལས་ཀ་ཅིག་བྱེད་དུས་ན་ལམ་འགྲོ་བདེ་རུ་འགྲོ་གི་རེད། ཨ་ནི་བོད་ནང་གི་མི་མང་ཐམས་ཅད་ཀྱི་ཕྱི་ལོགས་ཀྱི་མི་གི་གཅིག་བྱེད་འོང་ནས་བསམ་རེ་བ་དེ་ད་རེ་བ་དེ་ང་རང་ཚོའི་གི་ཕྱི་ལོགས་མི་གི་ད་ལྟ་འདི་འདྲས་ཅིག་བྱེད་དུས་ན་བོད་ནང་གི་རེ་བ་དེ་སྟོང་ཟད་ལ་འགྲོ་ཤག་རེད། ཨ་ནི་བོད་ནང་ལ་ཕྱི་ལོགས་ནས་ཕན་མ་ཐོགས་ལས་ཕ་གི་ལ་འཇིགས་སྐུལ་མང་པོ་བྱས་ན་མི་ལ་རིན་གྱིས་བསད་དེ་མི་གཅིག་བསད་དགོས་ཡོད་མ་རེད། མི་དེ་ལྷ་100་ཡོད་རེད། མི་དེ་ལྷ་100་དེ་མེད་པ་ཆགས་དགོས་དེ་འདྲའི་བསམ་བློ་ཅིག་གི་སྡིག་པ་ཆེན་པོ་ཡིན་པ་ཅིག་གི་ངོས་འཛིན་བྱས་ནས་ཨ་ནི་ཕྱི་ནང་ག་པར་བསྡད་ཡོད་ན་སོ་སོ་བསྡད་ས་གི་ས་ཕྱོགས་ག་འདྲ་ཅིག་ཡོད་ན་ཡུལ་པ་དེ་ན་ཡུལ་ཆུ་འཐུང་ཡུལ་ཁྲིམས་འཁྱེར་ཨ་ནི་དེ་འདྲས་ཅིག་བྱེད་རོགས་བྱེད་ཟེར་ན་ངས་ཐེངས་མེད་ལག་རྒྱག་བྱས་ནས་དེ་བྱེད་ཡ་ཡིན། ངས་གི་ད་རེས་དེ་ལ་ཁྱེད་རྣམ་པ་གི་གོ་སྐབས་དེ་སྤྲད་པ་དེ་ལ་དེ་སྔ་ད་མར་པ་ཐེངས་མ་དང་པོ་ཡིན། གོ་སྐབས་དེ་འདྲ་རག་མ་མྱོང་། ངས་དྲི་བ་ཆུང་ཆུང་གཉིས་ཕུལ་ཡ་ཡོད། ད་འདི་རེད་ཟེར་མེད་ན་ཁྱེད་རང་ལ་ད་ལྟ་མི་ཚེ་དཀའ་ངལ་སྤྲད་འདུག་པ། དེ་དཀའ་ངལ་སྤྲད་ཡ་ཁྱེད་རང་ཁམས་པ་རེད་ཟེར་ནས་དཀའ་ངལ་སྤྲད་གི་ཡོད་སོ། ཆབ་མདོ་རེད་ཟེར་དཀའ་ངལ་སྤྲད་གི་ཡོད་སོ། སོག་མ་དང་འབྲེལ་བ་ཡོད་ཟེར་དཀའ་ངལ་སྤྲད་གི་ཡོད། དེ་ཁྱོད་ཚོར་སྣང་ག་འདུག་ད་ཁྱེད་ཀྱིས་གསུངས་ན་འདི་སོང་ཅག་ལ་འབྲེལ་བ་ཆགས་ནས་ཤོད་ས་རེད། མ་གཏོགས་ངས་ཀྱི་འདི་རེད་འདི་མ་རེད་ཟེར་ནས་དབྱེ་བ་ཕྱེ་ཡ་མི་འདུག་ཁོང་རྣམ་པ་གི་ལྟ་ཕྱོགས་དེ་ག་རེ་ཡིན་ཟེར་ན། རྩ་བའི་སྐད་ཐོག་ཁམས་པ་མི་དེ་ལ་ང་ཚོ་རླུང་གི་ལྷག་ཏུ་ཁོ་ཚེ་ཡོང་བྱ་ཆོག་ག་ལ་མུག་ཚོགས་ཀྱི་ཞུ་གུར་དེ་ནས་དེ་ལ་དཔེ་ཤ་ཆོག་ཟེར་ཡ་དེ་སྐུ་ངོ་བཟང་གི་ངས་ལ་སོགས་ར་ཁུ་ཐང་གི་འདི་ལ་ཡོད་རེད། ཨ་ནི་ཁོང་རྣམ་པ་གི་ང་ཚོ་གི་གྲས་དེ་སྨྱུ་གུ་དེ་ཡིན་ཟེར་གོ་རེད། མ་ཉེས་ཁ་གཡོག་སྤྲད་ཡི་གེ་བལྟས་སེ་ཡུག་ཁྱེར་ཟེར་ནས་དེ་མི་ནག་པོ་བཟོ་ཡ་དེ་ལས་སྡུག་ཚ་ཡོད་མ་རེད། ང་ཉམས་མྱོང་མང་པོ་ཅིག་བསགས་ཚར་རེད། དེ་འདྲའི་སོང་ཙང་འདིའི་སོང་ལ་དབྱེ་བ་ཕྱེ་ཡ་ཡོད་མ་རེད། དེ་ཡིན་ན་ཁོང་རྣམ་པ་གི་ང་ལ་གང་ཅི་གི་ཐོག་ནས་ལྟ་དགོས་ཡ། ཡིན་ན་ད་ལྟ་གི་ཟློས་གར་གི་དབུ་འཛིན་ཨ་རིའི་དོན་གཅོད་ཁོང་གི་ཚོགས་འདུ་གི་ཚོགས་རེད། ཟློས་གར་ནང་ལ། ད་ཁོང་རང་ཕྱོགས་གཏོགས་དེ་ཚོ་ཨ་རོ་ཁམས་པ་དེ། ཨོ་མའི་ཁལ་ཇེག་སན་ནང་བཞིན་ཆགས་ས་རེད། རོལ་ཆ་བཏང་དགོས་ན་འདུག་འཁྲབ་སྟོན་བྱེད་དགོས་ན་འདུག་དེའི་སྡིངས་ཆ་ཁ་ལ་ཨ་ནི་གོ་སྐབས་སྤྲད་རྒྱུ་མི་འདུག་ཟེར་ཡ། དེ་འདྲའི་ཅིག་གི་ཆང་རག་འཐུང་བའི་སྐད་ཆ་ཅིག་ང་ལ་ཚ་གོ་དེ་གི་མགོ་ཁྲིད་མཁན་ཁོང་རང་རེད། ད་ལྟ་འདི་ལ་ཡོད་རེད། མི་ཟེར་ཡ་དྲང་པོ་བཤད་དགོས་ན་མ་ཚད་སྐྱག་རྫུན་བཤད་ཨ་ནི་ཅིག་གི་དེ་འདྲའི་ཅིག་ནི་ན་ང་ལས་རྒྱུ་འབྲས་འགྲོ་མ་རེད། ང་སྡིག་པ་ཡོད་རེད། ཨོ་དེ་འདྲའི་ཅིག་ཡིན། དེ་སྐོར་ལ་མང་པོ་ཅིག་ཡོད་དེ་ད་ཚང་མ་ཤེས་བསྡད་ན་དུས་ཚོད་འཕྲོ་བརླག་བྱས་ན་ཡག་པོ་མི་འདུག་ངས་དུས་ཚོད་ཅིག་སྟངས་འཛིན་བྱེད་ཀྱི་ཡིན། ཚེ་རིང་གི་ཚེ་ང་ཚོ་དེ་དྲི་བ་ཅིག་ཡིན། དེ་ཆེད་དུ་སྤྱི་བཏང་ཁྱེད་རང་ད་དབྱིན་ཇི་གི་སྐད་བདེ་མོ་རེད། དེ་ནས་འཁྲབ་སྟོན་བྱེད་འགྲོ་དེ་མི་སྣ་འདྲ་མི་འདྲ་མང་པོ་ཐུག་གི་ཡོད་རེད། ཐུག་གི་ཡོད་རེད། དེ་ནས་སྤྱི་བཏང་བཙན་བྱོལ་སྒྲིག་འཛུགས་ཀྱི་གནས་སྟངས་ཤེས་གི་ཡོད་རེད། ཤེས་གི་ཡོད་རེད། དེ་ཡིན་དུས་བཙན་བྱོལ་སྒྲིག་འཛུགས་ཀྱི་འཚོ་རྟེན་བཅོལ་ས་དེ་བོད་མི་མང་ཁ་ལ་ཁོལ་ན་འཛམ་བུ་གླིང་སློང་མོ་རྒྱག་གི་རེད། དེ་རེད། སྐྱོ་ཚོ་ཚོད་ཡ་རེད། ང་ཡིན་ན་པར་རྒྱག་བྱས་ནས་སློང་མོ་རྒྱག་རེད། སྐྱོ་ཚོ་ཚོད་ཧ་གོ་གི་ཡོད་རེད། དེ་ཡིན་དུས་དེ་ནས་ང་ཚོའི་ཤུགས་ལྡན་ལྟེ་གནས་དེ་96་2008་ནས་བཟུང་སྟེ་སྤོས་ན་ད་ཟང་ཟིང་གི་འབྲེལ་བ་གཏོང་ཆེད་ཡིན་ཟེར་ན་རྒྱལ་སྤྱིའི་གི་རོགས་སྐྱོར་སྐར་མ་གཅིག་རག་གི་ཡོད་པ་སྤྲད་གི་ཡོད་པ་དེ་ཁོ་རང་ཚོ་ས་དེའི་དེ་ནས་དཔལ་འབྱོར་དེ་དེ་ནས་བོད་མི་ནང་ལོགས་ལ་དཀྲུག་ཤིང་རྒྱག་ཡ་དང་གཞིས་ལ་དེ་ནས། མི་མང་གི་ནང་ལོགས་ལ་དེ་ནི་མི་སྣ་འདྲ་མི་འདྲ་ང་ཡིག་ཆ་འདྲ་མི་འདྲ་བཏང་ནས་དེ་ནི་དེ་ལ་འགྲོ་སོང་ཆེན་པོ་ཅིག་བཏང་ནས་ད་ཅིག་ཕྱི་ལོགས་ལ་སྤྲོ་ནང་ལོགས་སྤྲོ་ཐུབ་བྱེད་གི་འདུག་དེ་འདྲ་ཡིན་དུས་དེ་ཁྱོད་བལྟས་པས་ན་ང་ཚོ་ཤུགས་ལྡན་དེ་ཉིད་ལ་ད་ལོ་ལྟོ་ན་དེ་ལ་རྒྱལ་སྤྱི་གི་རོགས་སྐྱོར་ཡོངས་རྫོགས་དེ་དཀའ་ལས་སྐྱེལ་ཐུབ་བྱེད་ཡ་དེ་ཁྱོད་ཚོར་སྣང་འདྲ་པོ་ཅིག་ག་འདྲ་འདྲ་ཅིག་ཡོང་གི་འདུག་དེ་ཅིག་འགྲོ་ དེ་བློ་ཕམ་ཆེན་པོ་གི་སྐད་ཆ་རེད། ཡིན་ན་ངས་མིག་མཐོང་ལག་ཟིན་གྱི་དེ་འདྲ་སྐྱེས་པ་མཐོང་མ་སོང་ཟེར་བ། ད་ཁྱེད་ཀྱི་གསུང་ཡག་དེ་ཁྱེད་ཚོ་བློ་ཕམ་ཆེན་པོ་སྐད་ཆ་རེད། འདི་ང་ཚོ་བོད་རིགས་ཀྱི་དངོས་གནས་དྲང་གནས་ཀྱི་ལ་རྒྱ་ལ་དངོས་གནས་ཁ་གི་ལ་རྒྱ་ཟེར་ནས་མི་ཟེར་ལ་རྒྱ་མེད་པའི་རྟགས་དེར་བསྟན་ཚར་རེད། གང་ཡིན་ཟེར་ན་བོད་རིགས་ནང་ཁུལ་ལ་ཁྱེད་ཀྱིས་ད་ལྟ་གསུངས་སོང་ཆོས་ཚིག་རེད་དེ་ཟང་ཟིང་གི་འབྲེལ་བ་ཟེར་ཡག་དེ། མི་སྐྱ་གང་བྱུང་མང་བྱུང་གི་དེ་ཚིག་དེ་རྟོགས་ཐུབ་གི་མ་རེད། འདི་ལ་ག་རེ་ཡིན་ཟེར་ན། ཁྱོད་ལ་དེ་ནི་ཇ་ཕོར་པ་ཁོ་སྤྲད་གི་མིན། ཁྱོད་ལ་དེ་ནི་ཕར་ཅིག་གི་ཕིང་ཅིག་མོ་ཙི་ཅིག་རྒྱ་དེ་ནི་ད་མོ་ཙི་ཟེར་བ། ཨ་ནི་ཕྱི་ལོགས་འདྲ་ཡིན་ན་ཨ་ན་ཅིག་ང་ཚོ་འདྲ་ཡིན་ན་དེ་ནི་ཕར་ཨ་ནི་ཁོ་འདྲ་ཅིག་བཏང་གི་མིན་ཟེར་དགོས་རེད། ཨོ། འདི་མི་དགོས་ད་ཁྱེད་ལ་དེ་ནི་ལམ་སྟོན་ཅིག་གནང་གི་མིན་ཟེར་དགོས་རེད། ཕ་གི་ན་ཁྱི་སྤྲོ་བྱེད་དུས་དུ་ན་དེ་ལ་རོགས་པ་བྱེད་གི་མིན་ཟེར་དགོས་རེད། དེ་འདྲའི་ཅིག་གི་ཚིག་ཅིག་ཁྱེར་འོང་ཅིག་མི་མང་རྣམས་ལ་དེ་ཅིག་དེ་ཁྱེད་རྣམ་པ་གི་ཐོབ་ཐང་དེ་ཅིག་ཨ་ནི་འཛམ་གླིང་མི་མང་ལ་ང་ཚོ་བོད་ས་ཡ་དྲུག་གི་ཨ་ནི། ཨོ་ཚང་མ་ངེད་ཀྱི་རྒྱབ་ལ་ཡོད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ངེད་ཀྱི་ཚང་མ་འགྲིག་བསྡད་དགོས་ཟེར་དགོས་དེ་འགྲིག་གི་ཡོད་མ་རེད། དེ་ཁོང་རང་གི་དེའི་དངོས་གནས་དྲང་གནས་ཀྱི་དེ་འདྲའི་ཅིག་བྱས་ན་འགྲིག་གི་མི་འདུག་འོག་གི་ངེད་ཀྱི་འོག་ལ་ཕྱག་ལས་བྱེད་མཁན་དེ་ཚོ་ཐམས་ཅད་ཀྱིས་ན་ཏོག་ཙམ་འགྲིག་གི་མི་འདུག་ཟེར་དེ་སྤྱན་རས་གཟིགས་ཀྱི་དེ་ཚོ་ཨ་ནི་མ་མཁྱེན་པ་ག་རེ་ཆགས་སོང་རེད། དེ་ང་དངོས་གནས་སྐད་ཆ་དེ་ཁྱོད་ང་ལ་དྲི་ཡ་མ་རེད་དེ། ད་རྒྱལ་བ་རིན་པོ་ཆེ་ལ་ཁ་ཐུག་བྱས་ནས། འདི་ཟང་ཟིང་ཟེར་ཁྱེར་འོང་རྒྱུ་གི་དེ་གི་ཐོག་ནས་ཀྱི་ཨ་ནི་འཛམ་གླིང་མི་མང་ལ་ཐོབ་ཐང་འདྲ་མཉམ་སྤྲད་དགོས་ཟེར་དགོས་རེད། དེ་འདི་ག་རེ་བྱས་ནས་ཨ་ནི་ཟང་ཟིང་གི་འབྲེལ་བ་ཅིག་ཨ་ནི་དམིགས་བསལ་གྱི་ད་ད་རེས་ཡང་ཕ་གི་ཁ་ཚ་གུ་རེ་གཞན་པ་ལ་ཁེ་ན་ཌ་ནས་ད་ད་རེས་འདི་ལ་དེ་ནས་ཞོ་སྟོན་གྱི་དུས་ཆེན་ལ་ཕེབས་པ་དེ་ང་ཚོ་དངོས་གནས་ཀྱི་ང་ཚོ་འཛམ་གླིང་བོད་རིགས་མཉམ་འབྲེལ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཁྱོད་རྣམ་པ་ཚོ་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ས་དྲན་གྱི་ཡོད། དེའི་ངོས་ནས་ང་ཚོ་གི་ཐུགས་རྗེ་ཆེ་ཟེར་ནས་ལབ་ཀྱི་ཡོད། དེ་སོང་ཙང་དེ་ནས་ད་གཙོ་ཆེ་ཤོས་དེ་ཨ་ནི་རྣམ་པ་གསུམ་ཆ་གཅིག་པ་རེད། དེ་ནས་ད་གཙོ་ཆེ་ཤོས་དེ་ངས་ད་རེས་རང་ལ་མཁས་དབང་ལགས་ལ་བཀའ་འདྲི་ཞུ་ཡ་ལ། ད་ད་རེས་དུས་ཆེན་འདི་ལ་ཕེབས་རྗེས་གོ་སྐབས་འདི་བརྒྱུད་རྗེས་ད་ང་ཚོ་དེ་དྲང་བདེན་གླེང་སྟེགས་ལ་འདི་ནང་ལ་ད་ཆ་ལ་ཕེབས་པ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། དེའི་སོ་ནས་ཀྱི་ད་ད་རེས་ཕེབས་དགོས་པའི་གི་དགོས་པ་དང་རྒྱུ་མཚན། ཨ་ནི་དེའི་ངོས་ནས་ཀྱི་ད་སོ་སོ་གི་བསམ་ཚུལ་དང་དེ་འདྲ་ཅིག་ཐུགས་སྣང་ཅིག་གསུང་རོགས་ཅིག་གསུང་རོགས་ཞུ་གི་ཡོད། ཨོ་ལགས་སོ། དེ་ནས་ད་དྲང་བདེན་གླེང་སྟེགས་ད་གསན་གཟིགས་བྱེད་མཁན་གྱི་བོད་ཕྱི་ནང་གང་ས་ལ་ཡོད་པའི་དེ་ནས་ཚང་མ་ལོག་ལ་ཡང་ཐོག་མ་དེ་ལ་ཉིན་མོ་རུ་པའི་དེ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་ནས་དམིགས་བསལ་གྱི་རྣམ་པ་ཚོ་དེ་ནས་ད་ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ། ག་རེ་ཟེར་ད་དཔལ་འབྱོར་རེད། གཙོ་བོ་རེད། ད་བྱ་བ་ད་ཁྱེད་རང་ཚོ་དཀའ་ལས་མང་པོ་ཞེ་པོ་ཅིག་བརྒྱབ་པ་ལ་བརྟེན་བྱས་ནས་ང་རང་ཚོ་ཡིན་ན་དེ་ནས་ག་རེ་ཟེར་འདི་འདྲ་ཅིག་ལ་ཡོང་ཐུབ་ཡག་གི་དེ་ནས་སྤོབས་པ་དང་སྙིང་སྟོབས་སླེབས་ཡ་དེ་ཁྱོད་རང་ཚོ་གི་ད་ཆོད་སེམས་དང་ཁྱོད་རང་ཚོ་གི་ག་རེ་ཟེར་བློས་བཏང་དང་ཁྱོད་རང་ཚོ་གི་དེ་ནས་ག་རེ་ཟེར་ལྟ་བ་དེ་ཚོ་ལ་བརྟེན་བྱས་ང་ཚོ་ཡོང་ཐུབ་པ་ཆགས་པ་རེད། དེ་ལ་ཁྱོད་རང་ཚོ་དཀའ་ལས་རྒྱག་མཁན་ཚང་མ་ལ་དེ་ནས་དམིགས་བསལ་གྱི་ཁྱོད་རང་ཚོ་འདི་ན་ད་དྲང་བདེན་གླེང་སྟེགས་མ་ར་དེ་ཁྱོད་རང་ཚོ་དེ་འཛམ་གླིང་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ལས་བྱེད་ཚང་མ་དེ་ད་ག་ནང་བཞིན་གྱི་ཁྱོད་རང་ཚོ་གི་དེ་ནས་གཤམ་འོག་ལ་ཡོད་པའི་མི་མང་རྣམ་པ། དེ་ནས་ང་རང་ཚོ་རྩ་བའི་གི་དེ་ནས་འཛམ་གླིང་གང་སར་ལ་དེ་ནས་ང་རང་ཚོ་རྡོ་རྗེ་སྤུན་གྲོགས་ཚོ་གི་ཚང་མ་ལ་ད་ཕྱར་གྲུ་མཉམ་འདེགས་བྱས་ནས་དཀའ་ལས་རྒྱག་དགོས་པ་རེད། རྒྱག་མཁན་ཚང་མ་ལ་ངས་ང་རང་གི་ངོས་ནས་སྙིང་གཏིང་ནས་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། དེ་ངས་ཞུ་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ལབ་ཡིན་ན། ད་ང་འདྲ་བོ་ཚོ་ཆ་བཞག་པ་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡིན་ན་ལས་ཀ་དེ་འདྲ་ཟིག་དམིགས་བསལ་གལ་ཆེ་མྱོང་ཡོད་མ་རེད་ལ། དེ་ག་ནང་བཞིན་གྱི་ང་རང་ཚོ་ལྷ་བསྟེན་མཁན་གྱི་ད་ཚོགས་པ་སྐྱིད་སྡུག་ག་འདྲ་བྱས་ནས་ཡིན་པ་ཡིན་ན་དེ་ནང་མཉམ་ཞུགས་བྱས་བྱས་ནས་ད་ལྟ་བར་དུ་ལ་དམིགས་སུ་བཀར་བྱས་ནས་སོ་སོ་དེ་ནས་འཛུལ་ཞུགས་བྱས་མྱོང་ཡོད་མ་རེད། དེ་ག་རེ་རེད་ཟེར་ན། རྩ་བའི་གི་ང་རང་གི་སོ་སོ་གི་ད་ལས་ཀ་ཡིན་ན་རེད། ག་རེ་ཡིན་ན་རེད། སོ་སོ་གི་ད་སོ་སོ་གི་རང་རྐང་གི་ཐོག་ནས་ད་སོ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 ་གི་དེ་འདྲ་ཅིག་བྱེད་དུས་ཙང་ནི་འབྲེལ་ཆགས་ཀྱི་དེ་ནས་བོད་ཡིག་ལ་ག་རེ་ཟེར་རེད། བཙན་བྱོལ་གཞུང་དང་འབྲེལ་བ་དམིགས་བསལ་ཆགས་ཀྱི་ཡོད་མ་རེད། ལྷ་བསྟེན་མཁན་གྱི་དེ་ནས་ཚོགས་པ་དེ་ཚོ་ནང་ལ་འཛུལ་དགོས་ན་སོ་སོ་གི་དུས་ཚོད་བཏང་དགོས་ཀྱི་ཡོད་རེད། དཔལ་འབྱོར་བཏང་དགོས་ཀྱི་རེད། དེ་འདྲའི་གི་ཆ་ནས་ད་ལྟ་བར་དུ་མཉམ་ཞུགས་བྱེད་ཐུབ་མ་སོང་བསམ་པ་གི་ང་ལ་ག་དུས་ཡིན་ན་སོ་སོ་རང་ཉིད་ཀྱི་སེམས་གཏིང་ནས་ཅིག་བློ་ཕམ་ཅིག་དང་དེ་ནས་ག་རེ་ཟེར་སེམས་ཞུམ་བསྡད་ཡ་ཅིག་ཡོད་རེད་བ། ད་ལྟ་འདི་འདྲ་ཞིག་ཡོང་ཐུབ་ཡ་སྤོབས་པ་སླེབས་ཡ་དེ་ཡིན་ན་ཡང་ཁྱོད་རང་ཚོ་གི་ཆོད་སེམས། ཁྱོད་རང་ཚོ་གི་དེ་ནས་ག་རེ་ཟེར་ད་ལྟ་བར་དུ་དཀའ་ལས་རྒྱག་བཞིན་པའི་གྲུབ་འབྲས། དེ་ནས་དམིགས་བསལ་གྱི་ང་ད་རེས་འདི་ན་ལ་ཡོང་དགོས་ཡ་དེ་ག་རེ་ཟེར་ང་རང་ཚོ་ན་ནིང་བོད་ཀྱི་2018་ལ་དེ་ནས་ང་རང་ཚོ་གི་བོད་ཕྱི་ནང་གང་ས་ནས་ང་རང་ཚོ་བོད་ཡུལ་ལ་ཚོགས་འདུ་རྒྱས་འཛོམས་ཚོགས་ཆེན་ཆེན་པོ་ཚོ་ཚོགས་པ་བྱས་ནས་དེ་གི་གྲོས་ཆོད་དོན་ཚན་གཏན་འབེབས་བྱེད་བཞིན་པའི་དོན་ཚན་བཞི་ནང་ལོགས་ནས་དོན་ཚན་གསུམ་པ་དེ་དང་འབྲེལ་བ་ཆགས་ཀྱི་ཡོད་རེད། དོན་ཚན་གསུམ་པ་དེ་ག་རེ་རེད་ཟེར་ལབ་ཡིན་ན། ང་རང་ཚོ་དེ་ནི་བོད་ཕྱི་ནང་གང་ས་ནས་རྡོ་རྗེ་ཤུགས་ལྡན་ལ་ད་ག་ཚོད་དད་པ་བྱེད་མཁན་ཆོས་དད་བྱེད་མཁན་སུ་འདྲ་ཅིག་ཡིན་ན། ད་རེས་ང་རང་ཚོ་གི་དུས་ཆེན་དེ་སྲུང་བརྩི་ཞུ་དགོས་ཀྱི་ཡོད་པ་དེ་ཁོང་རྣམ་པ་ཚོ་ཚོགས་འདུ་རྒྱས་འཛོམས་དེའི་ཐོག་ནས་གཏན་འབེབས་བྱས་ཡོད་རེད། གྲོས་ཆོད་བཞག་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་གྲོས་ཆོད་ཟེར་ནས་དེ་ང་རང་ཚོ་ཡིག་ཐོག་ལ་བཞག་བཞག་པ་ཙམ་མ་ཡིན་པ། ང་རང་ཚོ་སྤྱི་ཚོགས་ཁོ་རང་གི་ལག་བསྟར་བྱེད་དགོས་ཀྱི་ཡོད་དུས་ཙང་ནི་དེ་ལ་གུས་བརྩི་བྱེད་ཀྱི་ནི་ང་རང་དེ་ལ་བཅར་བ་ཡིན། དེ་འདྲ་ཡིན་དུས་ཙང་ནི་ད་རྩ་བའི་གི་ག་རེ་ཟེར་དགོས་རེད། ང་རང་ཚོ་ད་ཆོས་སྐྱོང་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཆོས་དད་བྱེད་མཁན་གྱི་ད་ཚོ་གི་ད་ཕྱི་ནང་གང་ས་ནས་དཀའ་ལས་ཅིག་རྒྱག་ཡོང་དུས་ཙང་ནི་ག་རེ་ཟེར་རྣམ་པ་ཚོ་ལ་རྒྱབ་སྐྱོར་བྱེད་མཁན་ཟེར་ན་འགྲོ། ང་རང་ཚོ་གི་རྩ་དོན་ཟེར་ན་འགྲོ། དེ་ད་འཛམ་གླིང་གང་སར་ལ་ག་རེ་ཟེར་དགོས་རེད། ང་རང་ཚོ་མངོན་སུམ་དོད་པོ་འདྲ་པོ་ཅིག་ཡར་ཆགས་བྱས་ནས་རྒྱབ་སྐྱོར་བྱེད་མཁན་ཡིན་ན་མང་རུ་མང་རུ་འགྲོ་གི་ཡོད་པ། དེ་ནས་ག་རེ་ཟེར་སྔ་མ་ཡིན་ན་ད་རྩ་བའི་ཆ་ནས་ག་རེ་ཟེར་དེ་འདྲ་གི་ད་མཉམ་ཞུགས་བྱེད་མ་ཐུབ་མཁན་དེ་ཚོ་ཐུབ་པ་ཆགས་ཀྱི་ཡོད་པ། དེ་ག་ནང་བཞིན་གྱི་ག་རེ་ཟེར་ད་ རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ཟེར་ན་དེ་ཚོ་ཡིན་ན་ད་མངོན་སུམ་དོད་རུ་འདྲ་པོ་ཅིག་ཕྱིན་བྱས་ནས་དེ་ནས་མ་ཚད་ཏོག་ཙམ་ཉམས་པའི་བཟོ་འདྲ་པོ་ཅིག་ཆགས། དེ་གི་ནུས་ཤུགས་ཆུང་རུ་འགྲོ་གི་ཡོད་པ་ཡིན་དུས་ཙང་ནི་དེ་ནས་ག་རེ་ཟེར་ང་རང་ཚོ་ལྷ་བསྟན་སྐྱོང་ངོས་ལ་ཡིན་ན་ཚོད་ག་རེ་ཟེར་མངོན་སུམ་དོད་པོ་བྱས་ནས་འདོན་ཐུབ་ཡག་གི་སྤོབས་པ་ཅིག་སླེབས་ཀྱི་ཡོད་རེད། དེ་མ་གཏོགས་ཅིག་ང་རང་ཚོ་བཙན་བྱོལ་སྤྱི་ཚོགས་དེའི་ནང་ལོགས་ལ་བསྡད་བསྡད་དུས་ཙང་ནི་ཡིན་ན་ཡང་རྩ་བའི་གི་ང་རང་ཚོ་སྤྱི་ཚོགས་ཀྱི་གནོན་ཤུགས་ཅིག་གི་འོག་ནས་མངོན་སུམ་དོད་པོ་ཐོག་ནས་འདོན་མ་ཐུབ་ཡག་ཉིད་ཀྱི་དཀའ་ངལ་མང་པོ་ཞིག་ཡོད་ཆོག་ད་དེ་ཚོ་ཚང་མ་ཕར་དཀའ་ངལ་འདྲ་པོ་དེ་ཡུལ་བྱས་ནས་ངས་གང་ལ་གང་འཚམ་ཅིག་གྲུབ་འབྲས་ཐོན་བཞག་བསམ་གྱི་ཡོད་རེད། ད་དཔེ་ཆ་བཞག་དཔེ་མཚོན་བཞག་པ་ཡིན་ན་ད་ང་ཙམ་དེ་རིང་འདིར་མདུན་ལ་ཐོན་ཡོད་རེད། དེ་ཡིན་ན་ཡང་ང་ཙམ་མ་རེད། ཕྱི་ད་ང་རང་ཚོ་ད་ཕར་ཚུར་ག་རེ་ཟེར་རེད། གྲོགས་པོ་ཉེ་པོ་ཡིན་ན་རེད། དགའ་པོ་ཉེ་པོ་གང་འདྲ་ཅིག་གི་ཐོག་ལ་ཡིན་ན་ཡང་ད་དངོས་གནས་དྲང་གནས་ང་རང་ཚོ་ད་དུས་ལ་བབས་ཤག་ད་ང་རང་ཚོ་ལམ་ཁ་དེ་དངོས་གནས་དྲང་གནས་ཏག་ཏག་རེད་ཤག་ཁོང་རྣམ་པ་ཚོ་ད་ལྟ་བར་དུ་དཀའ་ལས་རྒྱག་མཁན་ཚོ་གི་ལངས་ཕྱོགས་དེ་ནོར་མི་འདུག་ཟེར་ནས་སྐད་ཆ་དེ་བཤད་མཁན་དངོས་གནས་དྲང་གནས་ཤེས་ལྡན་མི་སྣ་ནང་ལ་མི་མང་པོ་ཞིག་འདུག་དེ་འདྲ་ཡིན་དུས་ཙང་ནས་སོ་སོ་ཡིན་ན་ད་རེས་དེ་ལ་མཉམ་ཞུགས་བྱེད་ཐུབ་པ་བྱུང་བསམ་བྱས་ནས་དམིགས་བསལ་གྱི་དགའ་ཚོར་ཞིག་ཡོད། ཨ་ནི་ཚང་མ་གྱི་ཐོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་མཐའ་དོན་དེ་ལ་ངས་འགྲོ་ཐུབ་ན་ཅིག་ཡང་ཅིག་འགྲོ་ཐུབ་ན་ཅིག་ཁྱོད་ང་ཡིན་ཟེར་ལབ་པ་ཡིན་ན། ད་ད་རེས་འདི་གི་བརྒྱུད་ནས་ད་རེས་ཐེངས་མ་དང་པོ་སོང་ཙང་ཨ་ནི་འདི་གི་བརྒྱུད་ནས་ང་རང་ཚོ་གི་ལྷ་བསྟེན་མཁན་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་བླ་ཆེན་ཡོད་རེད། མི་ཆེན་ཡོད་རེད། བར་མ་གི་མི་སེར་ཡོད་རེད། དེ་ཚོ་དང་དུ་ལ་ཨ་ནི་མཁས་དབང་ལགས་ཀྱིས་ག་ཚོད་ཀྱི་རེད། ད་ཅིག་བཀའ་སློབ་འདྲ་པོ་ལབ་མི་འདུག་ལམ་སྟོན་འདྲ་པོ་ལབ་མི་འདུག་ད་གང་ལྟར་རེ་བ་ཟེར་ན་མི་འདུག་དེ་ག་སོང་ཡིན། ད་དེ་འདྲ་ཡིན་པ་དེ་ཁྱེད་རང་གི་དྲི་བ་དེ་རྩ་བའི་གི་དྲི་བ་ཆེ་པོ་ཞེ་པོ་ཅིག་རེད་ཟེར་ན། དེ་འདི་ན་བླ་ཆེན་དང་མི་ཆེན་དེ་ཚོ་ཚུད་གནང་གི་ཡོད་རེད། དེ་འདྲ་ཡིན་ཟེར་ཁོང་རྣམ་པ་ཚོ་ལ་ང་འདྲ་བོ་ཅིག་ད་མི་གི་ཐབས་ཆག་ཅིག་དེ་ནས་ཞུ་རྩ་བ་ཉིད་ནས་མ་འོས་པ་ཅིག་རེད་བ། དེ་ཡིན་ན་ཡང་ད་སོ་སོ་གི་རེ་བ་འདྲ་བོ་ཅིག་དང་རེ་སྐུལ་འདྲ་བོ་ཅིག་ཞུ་ཡ་དེ་ལ་ག་རེ་རེད་ཟེར་ལབ་ཡིན་ན། ང་རང་ཚོ་གི་དེ་ནས་ད་ལྷ་ལྡན་གི་དེ་ཡོངས་གི་དེ་ནས་མི་སྡེ་སྤྱི་ཚོགས་ཅིག་ཡོད་རེད་བ། ལྷ་སྡེ་མི་སྡེ་གི་སྤྱི་ཚོགས་དེའི་ནང་ལོགས་ནས། གང་ལ་བཞུགས་མཁན་གྱི་དེ་ནི་བླ་མ་ཁྲི་མཐོན་པོ་གང་ལ་བཞུགས་མཁན་ཡིན་པ་ཡིན་ན་རེད། དགེ་བཤེས་ཡིན་པ་ཡིན་ན་རེད། དེ་ནས་ག་རེ་ཟེར་ཤེས་ལྡན་མི་སྣ་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ཅིག་དང་ང་རང་ཚོ་དེ་མར་ཏོག་ཙམ་མར་བབས་བྱས་ནས་ང་རང་ཚོ་གི་སྤྱི་ཚོགས་རང་གི་འགན་དེ་འཁུར་དགོས་ཀྱི་འདུག་བསམ་གྱི་འདུག་ང་འདྲ་བོ་ཅིག་བཞག་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་བཤད་དུས་ཙ་ནས་ག་རེ་ཟེར་བར་ང་རང་ཚོ་རི་བོ་དགེ་ལྡན་པའི་བསྟན་པ་དེའི་ནང་ནས་འཇམ་མགོན་དབེན་ས་སྙན་བརྒྱུད་ཀྱི་བསྟན་པ་དེ་ལ་ཐུག་བསྡད་ཡོད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྩ་བའི་གི་དེ་ལ་ཐུག་བསྡད་པ་གང་ཞིག་ལ་ང་རང་ཚོ་གི་དཀའ་ངལ་དངོས་སུ་དེ་མི་སྡེ་སྤྱི་ཚོགས་འདི་ལ་འཕྲད་བྱས་ནས། ད་ང་རང་ཚོ་གི་ག་རེ་ཟེར་སྤྱི་ཚོགས་དེ་ང་རང་ཚོ་གི་འགན་ཁུར། ང་རང་ཚོ་གི་སྤྱི་ཚོགས་དེ་ང་རང་ཚོ་གི་སྐྱོང་དགོས་ཀྱི་འདུག་སྐྱོང་ཡག་གི་དུས་ལ་བབས་ཤག་ཁོང་རྣམ་པ་ཚོ་ཡིན་ན་ཡང་འཇོན་ཐང་ཡོད་རེད། ཁོང་རྣམ་པ་ཚོ་ལ་མི་མང་ཡོད་རེད། ཁོང་རྣམ་པ་ཚོ་ལ་དཔལ་འབྱོར་ཡོད་རེད། མར་ཏོག་ཙམ་བབས་བྱས་ནས་ང་རང་ཚོ་གི་མི་མང་གི་རང་ལ་གི་ད་ག་རེ་ཟེར་འགན་ཁུར་དེ་ཡང་དེ་ནས་འཕྲོད་བསྟེན་ཤེས་ཡོན་དེ་ནས་ཁོ་ག་རེ་ཟེར་ད་མཐུན་སྒྲིལ་དེ་འདྲའི་ཐོག་ལ་ད་ཅིག་མར་དམའ་ས་མར་བབས་བྱས་ནས་ག་རེ་ཟེར་སྤྱི་ཚོགས་དེ་གི་འགན་ཁུར་དགོས་འདུག་ཟེར་ཡ་གཅིག་དེ་ནས་དེ་འདྲ་ཡིན་དུས་ཙ་ནས་རྩ་བའི་གི་ད་ང་རང་ཚོ་གི་འཕྲོད་བསྟེན་ཟེར་དུས་ཙ་ནས་སྐད་ཆ་ཆེན་པོ་རེད། དེ་ནས་ཤེས་ཡོན་ཟེར་དུས་སྐད་ཆ་ཆེན་པོ་རེད། དེ་ཚོ་རྩ་བའི་གི་ང་རང་ཚོ་བོད་ཕྱི་ལོགས་བསྡད་བསྡད་མཁན་དེ་ཚོ་སོ་སོ་ལུང་པ་གང་ས་ལ་བསྡད་བསྡད་ཡོད་པ་དེ་རྒྱལ་ཁབ་དེ་དང་དེའི་གི་ད་དེ་ཚོ་འཛིན་སྐྱོང་ཡོད་དང་ཡོད་མེད་རེད་བ། དེ་ད་ག་ནང་བཞིན་བོད་ལ་བསྡད་བསྡད་མཁན་དེ་ཚོ་ཡིན་པ་ཡིན་ན་ད་རྒྱ་ནག་གཞུང་གི་གང་ལ་གང་འཚམ་ཅིག་གི་ཁོང་ཚོ་ལ་མཐུན་རྐྱེན་དེ་ཚོ་ཡོད་ཡོད་མ་རེད། ཡིན་ན་ཡང་དེ་མ་འདང་ས་དེ་ག་པར་འདུག་མ་འགྲིག་ས་དེ་ག་པར་འདུག་དེ་ང་རང་ཚོ་གི་འཐུས་སྒོ་ཚང་རུ་བཏང་ཟེར་ནས་ང་རང་ཚོ་གི་སྤྱི་ཚོགས་དེ་འགན་ཁུར་ནས་ཡར་རྒྱས་གཏང་དགོས་ཡ་ག་པར་དངོས་ཡོད་དེ་ག་ན་རེད་ཤག་གཞོན་སྐྱེས་དེ་ཚོ་ལ་དངོས་གནས་ཀྱི་ག་རེ་ཟེར་རེད། ད་རྡོ་རྗེ་ཤུགས་ལྡན་གྱི་ད་བྱུང་བ་རིག་པ་ཡིན་ན་འདྲ། རྡོ་རྗེ་ཤུགས་ལྡན་གྱི་ཡོན་ཏན་ཟེར་ན་འདྲ། དེ་དངོས་གནས་དྲང་གནས་དངོས་ཡོད་ཀྱི་གང་ཡིན་པ་དེ་ར་འཕྲོད་དགོས་ཡ། ནང་པ་སངས་རྒྱས་པ་ལྟ་གྲུབ་ཟེར་ཡ་དེ་དངོས་གནས་དྲང་གནས་ཡང་དག་པ་ཅིག་ཤེས་དགོས་ཡ། དེ་ག་ནང་བཞིན་གྱི་ང་རང་ཚོ་སྤྱི་ཚོགས་དེ་གི་བདེན་དོན་ཟེར་ཡ་དེ་འགན་འཁུར་དགོས་ཡ་དེ་གཙོ་བོ་རེད་ཤག་བསམ་གྱི་ཡོད། ང་ལ་དྲི་བ་རྐང་གཉིས་ཡོད་རེད་བ། སུ་དང་ཡིན། དེ་ནི་དྲི་བ་རྐང་དང་པོ་དེ་ག་རེ་བཀོད་ཡ་ཡོད་ཟེར་ན། དེ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་གིས་དེ་ནི་གོང་ས་ལྔ་པ་ཆེན་པོ་དེ་ལ་ཞུ་རྗེས། ད་ལོ་ཕལ་ཆེར་84་བཞི་མ་རེད་ཡ་སོང་སོང་། དེ་ནི་ད་ལོ་ད་ཉེ་ཆར་ལ་དྭགས་ལ་ཕེབས་ནས་དེ་ནི་བླ་མ་སྲིད་དོན་གྱི་དེ་ཚོ་ལ་མཐའ་གཅིག་གི་ངོ་རྒོལ་ཡོད་གསུང་གི་འདུག་བ། ད་དེ་འདྲ་ཡིན་ཙང་དེ་བྱས། དེ་ནི་གཉིས་པ་དེ་ལ་ཁོ་རང་གི་ད་ལོ་རྒྱ་གར་ལ་ད་ཉེ་ཆར་སོང་ནས་ཁོ་རང་གི་དཔེ་དེ་ཁོང་རང་གི་དཔེ་དེ་ག་ཟེར་རོ་དཀྲུག་ཤིང་རྒྱག་ཡ་དོ་དེ་ད་རྒྱ་གར་དང་པ་ཀི་སི་ཐན་གཉིས་དཀྲུག་ཤིང་རྒྱག་སོང་བ། དེ་ནི་རྒྱ་གར་གཞུང་གི་གནོན་ཤུགས་ཅིག་ཡོང་ད་མི་མང་གི་གནོན་ཤུགས་ཅིག་ཡོང་ནི་ཁོས་དགོངས་དག་ལབ་སོང་བ། དེ་ཡིན་ཙང་དེ་རིང་ནང་བཞིན་བྱས་ནས་དེ་ནི་ང་ཚོ་བོད་མདོ་དབུས་ཁམས་གསུམ་གྱི་ཁོ་རང་གི་ད་དཀྲུག་ཤིང་རྒྱག་ཡ་དོ་དེ་ཁོ་རང་གི་དེ་ནི་རྩ་དེ་ག་རེ་ཟེར་རོ་ངོས་ལེན་ཅིག་བྱས་ནས་བོད་མི་མང་ལ་དཔེ་དེ་ད་ཁོ་གི་ནོར་དུ་ཕྱིན་ནས་དེ་དགོངས་དག་ལབ་ཡ་གི་དེ་ནི་རྩ་དེ་བྱས་ན་ག་རེ་ཟེར་རོ་གསུང་གི་རེད་པས། རེ་བ་ཆེ་ཡོད་རེད། རེ་བ་ཆེ་ཡོད་རེད་པས། ཞིག་མ་རེད་སོགས་དྲན་དགོས་ད། ག་རེ་ཟེར། ལྕགས་སྙིགས་ནི་སྔ་དྲགས་རེད། ཀོང་ཏོག་ནི་ཕྱི་དྲགས་རེད། དངོས་གནས་དྲང་གནས་ང་ཚོ་ཕྱི་ཐོག་ནང་ཐོག་ཆོལ་ཁ་ཐོག་ཆོས་ལུགས་ཐོག་དགྲ་དགའ་དགོས་གཉེན་སྡུག་དགོས་ཟེར་ཚེ། ད་ཁོས་དགོངས་དག་ཞུ་བ་ག་རེ་ཕན་སོང་། ང་ཚོ་ཡིད་ཀ་རེ་བླངས་འདྲ་ནས་དད་པ་ལོག་འདྲ་ནས་ལྟ་བ་ལོག་བསྡད་ང་དེ་ཚོ་ནི། ཁོ་རང་ཧ་གོ་ངེས་དེ་ཚོ་ནི་ཁོ་ག་དུས་ཡག་པོ་མཐོང་བ་ག་དུས་ཡིན་ན་ད་ལྟ་ཁོས་ཇུས་ཅི་ངན་པ་ཡི་ད་རེ་ཁོ་མགོ་བདེ་པོ་རེད་བསམ་མ་དེ་ཡོང་བ་རེད། ཡིན་ནའང་ཕན་ཆ་ཐོགས་རེད། ཁོ་རང་ཅི་ཏིག་ཙེ་དགའ་བསྡད་ང་ང་ཚོ་ལ་ཏིག་ ཤོག་ལ་ཚེ་རིང་ཡོང་དེ་ངས་ཆི་ལ་རེད་མགོ་མགོ་ཉི་མ་དེ་ཚོ་ལ་དེ་ཟིག་ཕན་ཐོགས་གི་རེད་ཟེར། ངས་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་རྩ་བ་རང་ཉིད་གསུང་གི་རེད། ངས་གསུང་དྲན་གི་མེད། ག་ཟེར་ཁོ་ལ་ཤ་ཚ་ཅིག་དང་ལྷག་བསམ་ཅིག་དང་བརྩེ་བ་ཅིག་མི་འདུག་བ་དེ། རེད། དེ་ག་ཚད་ཅིག་ང་ཚོ་བོད་ཕྱི་ནང་གཉིས་ལ་གསོད་རེས་གཏོང་རེས་སུ་དོ་ངན་གི་མི་གསོད་རེས་བཟོ་བ་དེ་ད་མི་དོ་ངན་གི་བ་ཆུང་རྔ་མ་ཡན་ཆད་བ་བསྡད་ཐུབ་རེད། འདི་ཚོ་ཁོ་རང་མཐོང་དེ་རིག་བསྡད་རོགས་ད། དོན་དག་ལ་ཐུག་མི་འདུག་ད། ད་ངས་ལབ་པའི་བོད་མི་མང་དེ་ག་རེ་སོ་དེ་སོ་ན་རྫོང་འདྲ་ཡིན་ན་མགོ་བཏགས་ས་ལ་ལེབ་ལ་ཅི་ཡོད། སྐེ་བཅད་ས་ལ་གླང་ཁོག་ད་ག་རང་ཀུ་ཅོ་སང་ཆགས་བསྡད་འདུག་ད་ག་རང་། ད་དངོས་གནས་དྲང་གནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་ད་ཧ་གོ་དགོས་ཀྱི་འདུག་ཟེར། ཏཱ་ལའི་བླ་མ་དེ་ང་སུ་ཡིན་ཧ་གོ་དགོས་ཀྱི་འདུག་ཟེར། ད་མི་ལ་མ་ལྟ་རྒྱུ་ལ་མ་ལྟ་ད་དངོས་གནས་དྲང་གནས་ང་ཚོ་བོད་ཕྱི་ལ་བརྩེ་བ་ཨ་འདུག་ནང་ལ་བརྩེ་བ་ཨ་འདུག་ཧ་གོ་དགོས་ཀྱི་འདུག་ཟེར། ད་ད་ལྟ་པ་དུ་ལྟ་ངོ་ཚ་ཡ་རེ་མི་འདུག་ཁྲེལ་ལས་ཡ་རེ་མི་འདུག་བརྩེ་ཡ་རེ་མི་འདུག་ང་ཚོ་བོད་ཕྱི་ནང་གཉིས་དང་བླ་བཙོང་རིགས་དྲུག་ནས་ཁོ་རང་གི་ཐོབ་གོ་ས་ཅི་དཔལ་འབྱོར་རྐྱང་རྐྱང་ཟེར་ལ་མ་ལྟོས་ཡུལ་གྱར་ཆ་ནས་ལོ་ག་ཚོད་ཆེ་སོང་། ཨ་ནི་བོད་ཕྱི་ནང་གཉིས་སྤྱི་དང་སྒེར་ཐག་རིང་པོ་གི་ལྟ་བ་ཁ་ཤས་ཀྱི་འཛམ་གླིང་ཅིག་ཞིབ་ཅིག་ལབ་ར་སོ་སོ་ལུང་པ་ལ་ག་རེ་བྱས་སོང་། སོ་སོ་མི་ཚང་ལ་ག་རེ་བྱས་སོང་། ཅི་ཡོད་ར་ད། འདི་ཚང་མ་དངོས་གནས་དྲང་གནས་བོད་ཕྱི་ནང་གཉིས་ཀྱི་བསམ་བློ་གཏོང་རེས་ཅིག་འདི་ཚོའི་རྒྱབ་རེས་ཅིག་ད་ལྟ་ནང་དེ་ལ་དེ་ཞུ་ཡ་ཡོད་མང་པོ་མང་པོ་ཞུ་ཆོག་ནས། ད་ངས་ང་ཚིག་ངས་ཚིག་གཅིག་ཁོང་དེ་ལ་བསམ་ཚུལ་གཅིག་ད་ཁོང་གི་རེ་བ་འདི་ནང་བཞིན་ཅིག་གི་ད་ལྟ་གི་དེ་འདྲ་ཅིག་ཡོང་དུས་ཁོང་ལ་ཁག་ཡོད་མ་རེད། ང་གི་མིག་མཐོང་ཚར། ཁོང་རང་ཨ་ཞང་འདི་ལ་བཀའ་དྲིན་ཡང་ཚར་ཡོད། ཨ་ཐང་ནོར་བུ། ཨ་ཐང་ནོར་བུ། ད་དངོས་གནས་དྲང་གནས་ཀྱི་དེ་ཡོང་དུས་ཁོང་ལ་ཡིན་ན་ད་ལྟ་དེ་འདྲའི་ཅིག་གི་སེམས་ནང་ལ་སྡུག་བསྔལ་སྤྲད་འདི་བྱས་ཏེ་ཁག་ཡོད་མ་རེད། ཁོང་དང་ཁོང་འདྲ་བ་མང་པོ་ཡོད་རེད། གཞན་མི་དགོས་དང་ང་ད་ལྟ་ཕ་གི་བདེ་སྐྱིད་དུ་ད་ལྟ་ཀླུ་ཁང་རྒྱག་ཨ་མཚོ་ཀླུ་ཁང་རྒྱག་ཟེར་བ་རེད། སྡུག་ཆེ་བོའི་རག་ཚར་རེད། ཉམས་མྱོང་ཆེན་པོ་ཡོད་རེད། ཡིན་ན་དེ་ཚོ་ཐམས་ཅད་ཀྱི་བླ་རྒན་ཟེར་བྱུང་ཟེར་ནས་མི་ཐམས་ཅད་ཀྱི་ད། དཔེ་དེ་གོ་སྐབས་རྩ་བ་རང་སྤྲད་དགོས་མ་རེད། དེ་འདྲའི་ཅིག་ད་ང་རང་ཚོའི་དམངས་གཙོ་གསོལ་རས་གནང་བཞག་ཡོད་ཟེར་དགོས་རེད། དམངས་གཙོ་གསོལ་རས་དེ་ད་ག་འདྲའི་ཅིག་ལ་འགྲོ་གི་འདུག་ད་སྔོན་མ་ཡོང་དུས་དེ་རིང་ཁ་སང་ད་ང་རང་ཚོ་སྲིད་སྐྱོང་ཡིན་ཟེར་དགོས་རེད། ཁོང་ཕ་གི་ལ་ཐང་ཨ་ཐང་ནོར་བུ་སྐུ་སྲུང་རེད། ཚ་བོ་རེད། ང་ཕ་གི་གི་ལས་བྱེད་རེད། བློ་བཟང་སེང་གེ་དྲུང་ཡིག་རྒྱུན་ལས་རེད། ད་ཕར་ཚུར་བྱེད་འོང་དུས་དེ་ནས་ཡིན་དེ་ནས་ཆོས་ཀྱི་སྒོ་རྙིང་པ་གཏོར་ཚར་བློ་བཟང་སེང་གེ་ལ་ད་འགྲོ་སྟངས་ག་འདྲ་ཅིག་བཟོས་སོང་། ང་རང་ཚོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་མདོ་སྟོད་ནང་ནས་མི་ཁ་སྐྱེ་དོ་གི་རྒྱུ་དཔལ་འབྱོར་དབང་ཆ་དེ་ལ་རྩོད་འགྲོ་ལས་མ་སོང་། སོ་སོ་གི་མི་དེ་ལ་དངོས་གནས་དྲང་གནས་སྡུག་རྩིས་བཏང་དེ་ན་མི་རིགས་མདོག་མདོག་དེ་འདྲ་བྱས་ནས། དངོས་གནས་དྲང་གནས་ཀྱི་ང་ཚོ་ཁ་ནང་ནས་ནང་པ་སངས་རྒྱས་ཟེར་འདུག་ནང་པ་སངས་རྒྱས་ཡིན་ན་སོ་སོའི་གི་དངོས་གནས་མི་དེ་ཚོ་ཐམས་ཅད་ལ་སྔོན་དུ་བཏང་བྱས་ནས་ཨེ་ནི་ལས་ཀ་བྱ་བ་ཞིག་བྱེད་དགོས་རེད་བ། ཡིན་ན་ད་ང་རང་ཚོས་དངོས་གནས་ཨེ་འདྲ་ཅིག་བྱེད་འོང་དུས་ཁོང་གི་ད་ལྟ་གསུང་ཡ་དེ་ལ་ད་འུ་ཐུག་རེད། མི་ལ་འུ་ཐུག་ཡ་ཡོད་རེད། དེ་འདྲའི་ཅིག་ཐུག་འོང་དུས་ད་ཕ་ནང་ལ་དེ་ནི་དད་པ་མེད་པ་ཚ་ནང་ལ་དེ་འདྲ་ཅིག་འུ་ཐུག་བྱས་ཨ་ནི་དེ་འདྲའི་ཅིག་ཆགས་འོང་དུས་འདི་ང་ཚོའི་གི་སྤྱི་ཚོགས་ནང་ལ་དངོས་གནས་ད་དངོས་གནས་ཀྱི་ཁྱེད་རྣམ་པ་སྔོན་ལ་ཅིག་གསུངས་སོང་ཨ། ཀ་འོག་མ་ལ་དེ་ནི་ཁྲག་ཐིགས་པ་བརྒྱབ་པ་ནང་བཞིན་དེ་འདྲ་བཟོ་ཤོག་རེད་ཟེར་ནས་སྔོན་མ་ཅིག་གསུངས་སོང་ཨ་ཁྱེད་རྣམ་པ། ད་དེ་དངོས་གནས་དྲང་གནས་ཀྱི་དེ་འདྲའི་མ་ཡོང་ནས་ཀྱི་ང་རང་ཚོ་གི་མི་རེ་ངོ་རེ་ནས་སྨོན་ལམ་རྒྱབ་དགོས་རེད། དེའི་གི་སྨོན་ལམ་དེ་དངོས་གནས་ཤུགས་ཆེན་པོ་ཡོད་རེད། མ་འོངས་པ་ལ་ང་རང་ཚོ་ཁོང་ནང་བཞིན་དེ་འདྲ་ཅིག་གི་གསལ་བཤད་བྱས་ན་རུང་མ་བྱས་ན་རུང་ད་སོ་སོ་ཡོད་གི་དངོས་གནས་ཀྱི་ལས་དོན་དེ་སོ་སོ་གི་སྒྲུབ་བྱས་སོ་སོ་གི་ལས་ཀ་ག་རེ་བྱ་བ་བྱེད་དགོས་ན་འདི་སྔོན་ཐོན་ལ་ཨ་ནི་མི་ལ་མིག་དཔེ་ལྟ་སུ་བརྗོད་ཅིག་ཁྱེད་རྣམ་པ་གི་དངོས་གནས་ཀྱི་སྔོན་ལ། ད་དངོས་གནས་ཐག་རིང་པོ་ནས་ད་རེས་སྲིད་པ་ནང་བཞིན་རེད། སྤྲིན་དཀར་པོ་ཚེ་ཐུབ་བསོད་ནམས་པ་འབངས་ཀྱི་ཚུལ་བ་གི་དཔེ་ནང་བཞིན། དེ་ནས་བྱམས་པ་ལགས་དང་འཇམ་དབྱངས་རྣམ་པ་གཉིས་ཁེ་ན་ཌ་ནས་ཡོང་བ་རེད། དེ་ནས་གཞས་པ་གྲགས་ཅན་ང་ཚོ་སྤེན་པ་ཚེ་རིང་བོ་ཐི་ཊོན་ནས་ཡོང་བ་རེད། དེ་འདྲ་ཡིན་དུས་དེ་ནས་ཀྱི་དངོས་གནས་ཁྱེད་རྣམ་པ་ཚོ་དྲང་པོ་དང་བདེན་པ། དེ་ནས་ཀྱི་མ་འོངས་པར་གྱི་ཕུགས་རྒྱང་རིང་པོ་ཕྲན་བུ་གཉིས་ཀྱི་ཐོག་ལ་བོད་མི་མང་དེ་ལ་ཕན་ཐོགས་ས་རེད། བདེན་པ་རག་གི་ཁྲོད་བདེན་པའི་གི་རྒྱལ་ཁ་ཅིག་ཐོབ་པས་ན་མ་འོངས་པ་ལ་ཕན་ཐོགས་ས་རེད། མིག་ལྟོས་བཟང་པོ་ཅིག་ཆགས་ས་རེད། ང་རང་ཚོ་གི་དེ་ཉམ་ཆུང་མི་མང་མང་པོ་ཅིག་གི་རེ་བ་རྒྱག་ས་དེ་རེ་ཐུང་ལ་ཟིན་མ་ཆགས་པ་ཅིག་ཆགས་ས་རེད། དེ་འདྲ་ཡིན་དུས་དེ་འདྲ་ཅིག་དེ་ལ་ཅིག་མཉམ་ཞུགས་ཅིག་བྱས་ན་དགེ་མཚན་ཆེན་པོ་འདུག་བསམ་བསམ་རེ་ཐོག་ནས་དེ་ལ་བཅར་ཡོང་པ་དེ་ལ་ངས་རྒྱལ་ཡོངས་བོད་རིགས་མདོ་སྨད་རྒྱལ་ཡོངས་བོད་རིགས་མཉམ་འབྲེལ་ཕྱོགས་བསྡུས་མཐུན་ཚོགས་ཀྱི་ད་ཅིག་ལས་འཛིན་རྣམ་པ་དང་གཤམ་འོག་གི་མི་མང་དེ་ལ་རྒྱབ་སྐྱོར་བྱས་ནས་ བོད་ཚུར་ནང་མདོ་དབུས་ཁམས་གསུམ་གྱི་ཁོངས་ནས་ས་ཡ་ཁ་ཤས་ཡོད་རེད། དེ་ཚོ་ཡོངས་རྫོགས་ཀྱི་ཚབ་བྱས་ཏེ་ཁྱེད་རྣམ་པ་ཚོ་ཐུགས་རྗེ་ཆེ་བཀའ་དྲིན་ཆེ། མ་འོངས་པ་ལ་ནི་ཐུགས་ནོར་ནོར་ཟེར་ནས་བཞག་དོན་ཡིན་ཏེ་ཐུགས་རྗེ་ཆེ། ལས་དབང་གི་སྒོ་ལྕགས་ནས་འགྲོ་དུས།